ད་འཛིན་རྒྱུ་གཉིས་ཀ་ཡིན་པ། གཉིས་ཀ་ཡིན་པ། ཡ་ལ། ཚིག་རྐང་མ་ཚར་བའི་སྐབས་ཀྱི། ཚིག་རྐང་མ་ཚར་གྱི་གནས་སྐབས་ལྷག་མ། གཉིས་ཀ་ཡིན་པ། ཨོ་ཡིན་པ། ཡོད་ད་དེ་དེ་མ་ཡིན་པའི་དགེ་བ་རྒྱུན་ལྡན་གྱི་གནས་སྐབས་ཅིག་བཞག་ན་ད་ཕལ་ཆེར་ཡིན་མིན། ད་དགེ་བ་རྒྱུན་ལྡན་གྱི་དགེ་རྩ་ཆད་པ་ལ་སོགས་པ་དང་ཐོག་པ་དང་པོ་ལྟ་བུ་མ་ཡིན་པ། རྒྱུན་དུ་འབྲས་བུ་རིམ་པ་བཞིན་དུ་མར་འབྱུང་བསྡད་མཁན་གྱི་རྒྱུ་འབྲས་ཀྱི་རྒྱུ་ཡི་རིགས་དེ་ཚོ་འབྲས་བུ་འབྱིན་པ་རེད། འབྲས་བུ་འབྱིན་པ་རེད། ད་འབྱིན་པ་དང་འཛིན་པ་གཉིས་མི་འགལ་ཟེར་གྱི་རེད་པ། དེ་ནས་ད་གཉིས་ཀ་མ་ཡིན་པ་དེ་ལ་འདུས་མ་བྱས་ལ་སོགས་པ་དེ་ཚོ་ནི་འབྲས་བུ་འཛིན་པ་དང་འབྲས་བུ་འབྱིན་པ་གང་ཡང་མ་རེད་ཟེར་དུ་བྱས། ད་མ་ཡིན་པ་ད་ལྟ་འདིའི་སྐབས་སུ་སྡོམ་ཟིན་བཤད་པའི་གོང་ལ་བྱེ་བྲག་སྨྲ་བ་རང་གི་ལུགས་ལ་གཞི་བཞག་བྱས་ན་རེད་པ། བྱེ་བྲག་སྨྲ་བ་རང་གི་ལུགས་ལ་གཞི་བཞག་བྱས་པ་ཡིན་ན་སྤྱིར་ཁོ་རང་གི་རྒྱུ་འབྲས་ཀྱི་ཁྱད་པར་དེ་ག་འདྲ་ཅིག་བྱེད་ཀྱི་རེད། རྒྱུ་དང་འབྲས་བུ་ཟེར་ཡག་གི་ཁྱད་པར་དེ་ག་འདྲ་ཞིག་རེད། རྒྱུ་འབྲས་ལ་དུས་མཉམ་པའི་རྒྱུ་འབྲས་ཀྱི་ཁས་ལེན་དགོས་པར་ལྟ་དགོས། དུས་མཉམ་པའི་རྒྱུ་འབྲས་ཀྱི་ཁས་ལེན་ཡིན་པའི་གོང་ལ་རྒྱུ་དང་འབྲས་བུ་གཉིས་སོ་སོའི་དོན་དེ་ག་འདྲ་ཞིག་བཞག་རེད། རྒྱུ་དང་འབྲས་བུ་གི་དོན་དེ། ཡ་ལགས་སོ། ཕན་འདོགས་རྒྱུ་དང་ཅི་ཟེར་ན་ཆོག་ཕན་འདོགས་བྱེད་འདོགས་བྱེད་ཞོག་ད་ཞོག་གི་རེད། ད་ཞོག་ཚོ་དེ་ཙམ་ད་ཅིག་ཆ་བཞག་ནས་པ་དང་སྦྱར་བཞག་ན་ཕན་འདོགས་བྱེད་འདོགས་བྱེད་ཟེར་ནས་ཡོང་ད་ཡོང་གི་རེད། ཕན་འདོགས་བྱེད་འདོགས་བྱེད་ཟེར་ན་ ཡོང་ད་ཡོང་གི་རེད། ད་ཅིག་དེ་དོན་དུ་མ་ཁོ་རང་གི་འདོད་པ་ཐུན་མོང་མ་ཡིན་པའི་འཇོག་ཙང་དེ་ད་ཅིག་ཆགས་མ་ཆགས་མ་ཆགས་མ་ད་ཕན་འདོགས་བྱེད་འདོགས་བྱེད་ཟེར་ནས་ཕན་འདོགས་བྱེད་འདོགས་བྱེད་ཟེར་ན། ཕན་འདོགས་བྱེད་འདོགས་བྱེད་ཟེར་ན་ཆ་བཞག་ན་དུས་ལ་སྦྱར་ཡོང་དུས་གོང་ལ་དུས་མཉམ་གྱི་ལས། འབྲས་བུ་དང་རྒྱུ་དང་འབྲས་བུ་གཉིས་དུས་མཉམ་གྱི་ཁས་ལེན་ཡོང་དུས་གོང་ལ་དེ་ལ་ཕན་འདོགས་བྱེད་འདོགས་བྱེད་ཟེར་ནས་ཡ་ཁྱད་པར་འགྲོ་ས་འགྲོ་ས་མ་རེད། དེ་འཇོག་ས་འགྲོ་ཟེར་བ་རེད། འགྲོ་གི་རེད། ག་འདྲས། འགྲོ་གི་རེད། འགྲོ་གི་རེད། དཔེར་ན། མཚུངས་ལྡན་གྱི་རྒྱུ་ཨ་ནི་མཚུངས་ལྡན་གྱི་གྲོགས་བཙོ་སྲན་ལྟ་བུ་དེ། རང་གི་ནི་དུས་མཉམ་དུ་དུས་མཉམ་དུ་མཚུངས་ལྡན་གྱི་འབྲས་བུ་དེ་ལ་ཕན་འདོགས་ཀྱི་ཡོད། ད་དེ་གི་ཕན་འདོགས་བྱེད་ཡིན་ཟེར་ལབ་དུས་གོང་ལ་ཕན་འདོགས་བྱེད་མ་ཡིན་པར་ཐལ། ཡ། སྐྱེད་བྱེད་མ་ཡིན་པའི་ཕྱིར། ད་མ་ཆེ་ཟེར་གི་མིན། སྐྱེད་བྱེད་ཡིན་ཟེར་གི། སྐྱེད་བྱེད། སྐྱེད་བྱེད་དང་སྐྱེད་བྱེད་ཡིན་ད། དེ་དེ་ལ་ཕན་འདོགས་བྱེད་ཡིན་ཟེར་ན་སྐྱེད་བྱེད་ཡིན་ཟེར་ན་སྐྱེད་བྱེད་ཡིན། དེ་ལ་ཡང་ཕན་འདོགས་པར་བྱེད་པ་དང་སྐྱེད་པར་བྱེད་པ་མ་ཡིན་པར་ཐལ། ཡ་ཁོ་རང་གཉིས་གྲུབ་པ་དུས་མཉམ། གནས་པ་དུས་མཉམ། འཇིག་པ་དུས་མཉམ་ཡིན་པའི་ཕྱིར། སྐྱེད་བྱེད་ཡིན་ཟེར་ན། དེ་གྲུབ་པ་དུས་མཉམ། དེ་འདྲ་ཞིག་གི་འཇིག་པ་དུས་མཉམ། གནས་པ་དུས་མཉམ། འཇིག་པ་དུས་མཉམ་ཡིན་པའི་ཕྱིར། དེ་ནི་ཁོ་གཅིག་གིས་གཅིག་ལ་ཕན་འདོགས་ས་གང་མི་འདུག་བ། ཕན་འདོགས་ས། ཡ་ཡ་ག་འདྲ་ཞིག་ཕན་འདོགས་རེད། མི་ཚེ་རྒྱལ་པོ་མི་ཚེ་བདེ་བྱེད་བཞིན། རྒྱལ་པོ་ར་ལོ། མི་ཚེ་རྒྱལ་པོ། འབངས་དེ་ལ་མ་ཚེ་ཙམ་ན་རྒྱལ་པོ་བདེ་བྱེད་ཅེས་ཡང་འདུག་ད་དེ་རོགས་པ་མ་བཞག་ན་ད་ཡོང་། དེ་འདྲ་ལབ་དུས་ཀུན་ལ་ཞེ་དྲག་མ་བ་མི་ཚེ་རྒྱལ་པོ་རྒྱལ་པོ་གི་རང་གི་འབངས་ལ་མ་འཚེ་བ་ཙམ་ལ། མ་འཚེ་བ་ཙམ་ལ་རྒྱལ་པོ་བདེ་བར་བྱེད། རྒྱལ་པོ་བདེ་བར་བྱེད་སོ་ཞེས་ཟེར་བ་ལྟ་བུ་དེ་འདྲ་ཡིན་ན་དེ་འདྲ་བའི་གི་ཨ་ནི་བཙོ་སྲན་དེ་གིས་རང་གི་མཚུངས་ལྡན་གྱི་ཨ་ནི་ཤེས་པ་དེ་ལ་ཡ་མི་གནོད་པ་ཙམ་ལ་རྒྱུ་རྟག་པ་ཡིན་པར་ཐལ། མི་གནོད་པ་ཙམ་ལ་རྒྱུ་རྟག་གང་ད་དེ་མི་གནོད་པ་ཙམ་ལ་རྒྱུ་རྟག་པ་ཡིན་པར་ཐལ། ཨོ་རེད་བ། མི་གནོད་པ་ཙམ་ལ་རྒྱུ་རྟག་པ་ཡིན་ན་ད་ཡིན་ན་ཡིན་ལ། མི་གནོད་པ་ཙམ་ལ་རྒྱུ་རྟག་པ་མ་ཡིན་པར་ཐལ། ཡ་དེ་འདྲ་བ་འདི་ཡ་སྐྱེད་བྱེད་དངོས་ཡིན་པའི་ཕྱིར། ཨོ་ཚ། སྐྱེད་བྱེད་དངོས་ཡིན་པར་ཐལ། རྒྱུ་དངོས་ཡིན་པའི་ཕྱིར། ཡ་ཡིན། ཨོ་ཚ། རྒྱུ་དང་རྒྱུ་དངོས་ཡིན་ཙང་ཕན་འདོགས་བྱེད་དངོས་ཡིན་པའི་ཕྱིར། ཨོ་ཚ། རྒྱུ་དངོས་ཡིན་པ་རྒྱུ་དངོས་ཡིན་པ་ཞེས་དང་ཞེས་སོགས། སྐྱེད་བྱེད་དངོས་ཡིན་པའི་ཕྱིར་ཟེར་ཡ་དེ་དངོས་ཡིན་རྒྱུ། སྐྱེད་བྱེད་དངོས་ཡིན་པའི་ཟེར་དེ་ངས་སྐྱེད་བྱེད་དངོས་གནས་ཡིན་པའི་ཕྱིར་ཟེར་བ་རེད་ཡ། ད་ཨ་ནི་སྐྱེད་བྱེད་མ་སྐྱེད་བྱེད་དངོས་གནས་ཟེར་དུས་ད་ཚོ་ངོ་མ་དེ་ཕྱི་མ་སྐྱེ་ཚུལ་དེ་ལ་སྐྱེད་བྱེད། འོ་ན་སྐྱེད་བྱེད་ངོ་མ་དེ་ཡིན་པའི་ཕྱིར་ཡ། ད་གང་ཟེར། མ་སྐྱེད་བྱེད་དངོས་ཟེར་དུས་ད་ཚོ་གོང་མ་གི་རྒྱུ་འབྲས་ནང་བཞིན་གྱི་རྒྱུ་འབྲས་དེ་ཕན་ཐོགས་དེ་བྱ། སྐྱེད་བྱེད་དང་པོ་བྱས་ན་དེ་མི་ཚེའི་ཆ་ནས་སྐྱེད་བྱེད་དེ།